我们都在用力地活着。酸甜苦辣里，醒过也醉过。གྲོགས་པོ་རྣམ་པ། གྲོགས་པོ་རྣམ་པ། ཁྱེད་རྣམ་པ་ཚང་མ་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། ད་ལྟ་དེ་མ་འུ་གཉིས་པོ་འདྲ་བྱས་ན། ད་མ་རྒན་ཡིན་ན་ཁྱིམ་ཕ་ནང་ལ་འབུ་ཡོང་ནས་བཙན་པོ། ཐུམ་འབུ་གི་ནད་དེ་རེད། བུ་མོ་ཡིན་ན་ད་གློ་གཅོང་གི་ནད་ན་དེ། མ་འུ་གཉིས་པོ་འདྲ་བྱས་ན་ད་ནད་པ་རེད། ཁ་ཚང་ཤོག་ཁྱིམ་ཚང་གི་ཆ་རྐྱེན་མེད་ནས་ང་དང་གྲོགས་པོ་ང་ཚོ་གི་རོགས་པ་བྱས་ནས་ད་སྨན་བསྟེན་སྨན་བསྟེན་ནས་ད་ནད་ཇེ་དགའ་འདྲ་སོང་ནས་ད་ཕ་ཡུལ་ནས་ཡང་འགྲོ་གི་ཡོད་ལ། རེད་དེ། ད་ང་ཚོ་བོད་ཁུལ་ན་ཧ་ལས་པ་ནད་པ་དེ་གྲངས་ཀ་དེ་ཉི་མ་རེ་ནས་ཉི་མ་རེ་རེ་ཇེ་མང་ནས་ཇེ་མང་རེད། དེ་ནས་ང་ལྟ་བུ་མི་གཅིག་གིས་དངོས་གནས་དྲང་གནས་ཀྱི་ད་རོགས་པ་མི་ཐོན་ནས་གཏིང་ནས་རོགས་པ་མི་ཐོན་ད། ཉི་མ་རེ་ལ་ནད་པ་100་200་ག་པར་རྒྱག་ཡོང་ད། དེ་ནས་ང་ཚོ་བོད་ཆོས་ལྡན་གྱི་ཞིང་ཁམས། ང་ཚོ་བོད་གངས་ཅན་ལྗོངས་ཟེར་གྱི་འདི་མི་རིགས་གཞན་ལ་ལྷག་པའི་ཁྱད་དུ་འཕགས་པ་ཟིག་ཡིན་ནི་རེད། ཧ་ལས་པའི་ཁྱད་ཆོས་ཆེན་པོ་ཡོད་ནི་རེད་ཟེར་མཁས་པ་རྣམ་པ་ཞིག་བཤད་གི་འདུག་དངོས་གནས་དྲང་གནས་ཁྱད་ཆོས་འོ་ཡོད་ནི་རེད། དྲང་མོ་དྲང་རྐྱང་བཤད་ན་ཁྱད་ཆོས་འོ་ཡོད་ནི་རེད། ཡིན་ན་ཡང་མ་འདང་ས་དང་མ་ཉན་ས་ཧ་ལས་པ་མང་པོ་འདུག་ཕོ་རང་ལྟ་བུ་ལ་བསམ་ཚུལ་ཡིན་ན། ཅི་རེད་ཟེར་ན། ང་ཚོ་བོད་ཁུལ་ན་ད་རོང་འབྲོག་མང་ཚོགས་ཀྱི་ཁྲོད་དུ་འཕྲོད་བསྟེན་གྱི་ཕྱོགས་ནས་ཧ་ལས་པའི་གི་ཞན་ཆ་ཆེན་པོ་འདུག་ཧ་ལས་པ་ཉེན་ཁ་ཆེན་པོ་འདུག་ང་ཚོ་གི་ད་ནད་པ་བརྒྱ་སྟོང་གྲངས་ལས་འདས་པ་ཅིག་ད་ཉི་མ་རེ་རེ་བཞིན་དུ་སྨན་ཁང་ནང་ཤི་འགྲོ་ནི་རེད། ཁྲི་འདུ་གི་ས་ཆ་འདི་ན་ཡིན་ན། སྨན་ཁང་ནང་གི་ནང་ནས་ནད་པ་མང་ཤོས་དེ་ང་ཚོ་གི་བོད་ཀྱི་ས་ཆ་ནས་མར་ཡོང་ནི་གི་རོང་འབྲོག་མང་ཚོགས་ཕལ་བ་འདི་ཚོ་རེད། ཚེ་ལས་འདས་སོང་པ་ཡིན་ན་ཡང་སྨན་ཁང་མང་ཆེ་བ་ཅིག་གི་ཕུང་པོ་དེ་ཕྱི་སོ་ནས་བཀོལ་ནི་མ་རེད། ང་ཚོ་བོད་འདྲ་ཟིག་ཡིན་ན། སྨན་ཁང་ནང་ཚེ་ལས་འདས་སོང་ན་ཕུང་པོ་དེ་ཕ་ཡུལ་ནས་ཡར་ཁྱེར་ནས་ཞེ་གི་བཟུང་བ་དང་ནི་ས་འོག་སྦས་རྒྱུ། དུར་ཁྲོད་ནང་བཞག་རྒྱུ་དེ་འདྲ་བྱེད་ནི་རེད། ད་ཞྭ་གཞན་བྱེད་ཀྱི་དེ་འདྲ་གི་ལུགས་སྲོལ་ཡོད་ནི་རེད། དེ་རེད་མ་གཏོགས་པའི་གལ་ཏེ་སྨན་ཁང་ནང་ནས་ཚང་མ་ཤི་སོང་ཡིན་གི་གྲངས་ཀ་དེ་ཅིག་ཡིག་ཆ་ནང་ལ་ཅིག་འཁེལ་ཡོད་གི་དབང་དུ་བཏང་ན། ཀྲུང་གོ་རྒྱལ་ཁབ་ནང་མི་རིགས་56་དེ་གི་ནང་ནས་ང་ཚོ་ནད་པ་ཆེས་ཚབས་ཆེན་མང་ས་དང་ནི་ཤི་བའི་གྲངས་ཀ་ཆེས་མང་ཤོས་དེ་ང་ཚོ་ཨེ་ཡིན་ན་བསམ་དགོས། ཁ་གི་ཉི་མའི་ང་རང་གི་བསམ་ཚུལ་དེ་འདྲ་ཟིག་བོད་ཁུལ་གི་ནད་པ་རེད་ཟེར་གི་སྨན་པ་ཚོ་ཧ་ལས་འགྲོ་མཁན་དེ་འདྲ་གི་བག་ཆགས་ངན་པ་ཅིག་བཞག་གི། ད་གཙོ་བོ་དེ་སྨན་པ་དེ་ཚོ་བག་ཆགས་བཙོག་པ་བཞག་རྒྱུ་དེ་གལ་ཆེ་བ་དེ་མ་རེད། ང་ཚོ་འདྲ་བའི་གི་མི་ཁ་ཤས་ཅིག་གི་ཐད་གཏོང་བྱེད་མཁན་ཁ་ཤས་ཅིག་ནད་པ་ལ་སྒོར་མོ་བྱིན་རྒྱུ་དེ་ཡང་གལ་ཆེན་པོ་མ་རེད། ཆེས་གལ་ཆེ་ས་དེ་གང་རེད་ཟེར་ན། ད་འཕྲོད་བསྟེན་གྱི་ཤེས་བྱ་འདི་ཚོ་ལ་མང་ཚོགས་ཀྱི་སེམས་འདི་དྲིལ་བསྒྲགས་བཟོ་རྒྱུ་འདི་རེད་བསམ་གི་ཡོད། འདི་ཁྱབ་བསྒྲགས་གཏོང་བ་དང་འདི་དྲིལ་བསྒྲགས་བཟོ་ཡོང་པའི་སྐབས་སུ་སུ་ལ་རག་ལས་ལེ་རེད་ཟེར་ན། བོད་ཁུལ་ན་ག་ལ་གང་འཚམ་ནུས་པ་ཡོད་མཁན་དང་ནི་ཤེས་རིག་ཡོན་ཏན་ཡོད་མཁན་འདི་ཚོ་ལ་རག་ལས་འདུག་ད་སེར་མོ་བའི་སྡེ་དང་སྐྱ་བོའི་སྡེ་རྣམ་པ་གཉིས་ལ་རག་ལས་འདུག་སེར་མོ་བའི་སྡེ་རྣམ་པ་ལ་མཚོན་པ་ཡིན་ན། ད་བླ་མ་སྤྲུལ་སྐུ་ཁོང་རྣམ་པ་སྐུ་ཚེ་གང་བོ་སྐྱེ་བ་ཕྱི་མ་ཡན་ཆོད་ལ་ད་ཐུགས་བསམ་གཏོང་ཐུབ་ཀྱི་ཡོད་ལེ་རེད། སྐུ་ཚེ་གང་བོ་གི་རིང་ལ་སེམས་ཅན་ཐམས་ཅད་ཀྱི་དོན་དུ་འགྲོ་དོན་མཛད་ཀྱི་ཡོད་གསུངས་ནི་རེད། ད་ནི་ཡིན་ན་ཡང་ཆུང་ས་ལ་ལྟ་ཆོག་ནི་ཆུང་ས་ནས་མང་ཚོགས་ཀྱི་ཁྲོད་དུ་གཙང་སྦྲ་འཕྲོད་བསྟེན་ཡན་ཆོད་ཀྱི་ཕྱོགས་ནས་ཡང་ཤེས་བྱ་སློབ་གསོ་ཆེན་པོ་ཞིག་སྤེལ་ཐུབ་མེད་རྒྱུ་ནི་ང་དགོངས་ལ་བཞག་ཧ་ལས་པ་ཡིད་ཕངས་གི་ཡོད། སེམས་སྐྱོ་གི་ཡོད་གཅིག་དེ་རེད། ད་མི་སྐྱ་ཕོ་མོ་གི་ཁྲོད་དུ་ཤེས་རིག་ཡོན་ཏན་ག་ལ་གང་འཚམ་ཡོད་མཁན་ཁོང་རྣམ་པ་ལྟ་བུ་ལ་མཚོན་པ་ཡིན་ན། ཁོང་རྣམ་པ་འབངས་མི་སེར་གྱི་སྐྱིད་སྡུག་མཉམ་དུ་ཁུར་རྒྱུ་གི་ཁམས་པ་ཡོད་ནི་མ་རེད། ཁོང་རྣམ་པ་ ཁང་པ་མེད་གི། 我要去上班喽 ཟེར་ནས་འགྲོ་གི་ཡོད་ནི་རེད། ཁོང་རྣམ་པ་ལྟ་བུ་ལ་མཚོན་པ་ཡིན་ན། མེས་རྒྱལ་གྱི་ཆེད་དུ་རུས་སྲོག་བློས་གཏོང་ཐུབ་པ་དང་། མེས་རྒྱལ་གྱི་ཆེད་དུ་འབངས་མི་སེར་ལ་ཞབས་ཞུ་སྒྲུབ་མཁན་ཡིན་ཟེར་ནས་ཟ་མ་ཟས་མི་བསྡད་ཡོད་ནི་རེད། ད་ནི་ད་གཙང་སྦྲ་འཕྲོད་བསྟེན་མང་ཚོགས་ལ་ཧ་ལས་པའི་སྒོ་ནས་ཁ་ཡོད་ལག་ཡོད་ཀྱི་སྒོ་ནས་ད་ཐུགས་ཁུར་བཞེས་ནས་ཁ་ཞེ་གཉིས་སུ་མེད་པའི་སྒོ་ནས་ལྷག་བསམ་རྣམ་པར་དག་པའི་སྒོ་ནས་ལས་ཀ་ལས་མཁན་དེ་ཧ་ལས་པ་ཉུང་ཉུང་རེད་བསམ་གྱི་ཡོད། དེའི་རྒྱུ་མཚན་གྱིས་ཁྱེད་རྣམ་པ་ཐམས་ཅད་ཤེས་ཡོན་པའི་སྡེ་རྣམ་པ་གིས་ད་རེས་ང་ཚོ་བོད་ཁུལ་ན་དེ་ནི་འདི་འདྲའི་གི་ནད་ཡམས་མང་པོ་ཅིག་ཡོད་པ་དང་ནི་འདི་འདྲའི་གི་འཕྲོད་བསྟེན་གྱི་ཞན་ཆ་ཆེན་པོ་ཡོད་པ་འདི་ཁྱེད་རྣམ་པ་གིས་མི་ཤེས་ཟེར་གྱི་མིན་གི། ཁྱེད་རྣམ་པ་གིས་ང་དགོངས་ལྷ་བཞག་གི་སོར་གྱི་ཐལ་མོ་སྙིང་ག་ལ་བཞག་སྟེ་ཁྱེད་རྣམ་པ་གིས་ཐུགས་ཁུར་ཅིག་ཁུར་ནས་མ་འོངས་པ་ང་ཚོ་གི་བོད་ཆོས་ལྡན་གྱི་ཞིང་ཁམས་འདི་འཕྲོད་བསྟེན་གྱི་རང་བཞིན་ཅན་དང་བདེ་ཐང་རང་བཞིན་ཅན་དུ་འགྱུར་ཐུབ་པའི་གི་ཆེད་དུ་ང་གི་སྨོན་ལམ་ཞུ་བ་དང་ནི་ཁྱེད་རྣམ་པ་ལ་རེ་བ་ཞུ་ནི་ཡིན་པས། ཁྱེད་རྣམ་པ་ཐམས་ཅད་ཀྱིས་དེ་ནི་ངེད་ཀྱི་རེ་བ་འདི་སྟོང་ཟད་ལ་མ་གཏོང་བ་ཞུ་ཟེར་ནས་སོར་གྱི་ཐལ་མོ་སྙིང་ག་བཞག་ནས་ཁྱེད་རྣམ་པ་གི་རྒྱུད་སྐུལ་མང་ཙམ་བཟོ་བ་དང་ནི་ཚང་མ་གི་རྒྱབ་སྐྱོར་གནང་རོགས་ཀྱི་ཁ་དྲོ་བཀྲ་ཤིས། ང་དགོངས་ལྷ་བཞག་གི་འདི་དོན་དག་མ་ཡིན། འདི་འབངས་མི་སེར་གྱི་འཕྲོད་བསྟེན་དང་འབངས་མི་སེར་ཐམས་ཅད་ཀྱི་མ་འོངས་པའི་གི་ནད་པ་རྣམས་ཀྱི་དེ་ནི་རེ་བ་ཡིན། ཁྱེད་རྣམ་པ་ཐམས་ཅད་ཀྱིས་རྒྱབ་སྐྱོར་གནང་རོགས་ཀྱི་རྒྱུད་སྐུལ་བཟོ་རོགས་ཀྱི་ཚང་མ་ཁ་དྲོ་བཀྲ་ཤིས།